དོན་ཅི་ཡོད་ཡེ། བྱམས་པ་ཟེར་ཡག་ཡེ། འཛུམ་ཡག་སྙིང་ནས་ཧབ་ཟིག་བཟོ་གནང་རོགས། སྨོན་ལམ་ཁྱོད་ཀྱི་ཡེ། སྐྱབས་འཇུག་ང་ཡི་བཟོ་ཞིག་ཡོང་ཡེ། གོ་སྒྲིག་གི་ས་གནས་ཆོལ་གསུམ་བོད་མི་ཡོངས་ནས་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཨ་ནི་སྐྱབས་གནས་ཀྱི་དགེ་ལས་རྣམ་པ་ས་གནས་འདི་ལ་ཞབས་སོར་ཕེབས་པ་དེ་ལ་ཡང་དགའ་བསུ་དང་། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་ཚེ་བརྟན་རྒྱུ་དང་། མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་དང་། དེ་རིང་གི་གོ་སྐབས་འདི་བརྒྱུད་དེ་སྐལ་བ་བཟང་པོ་འདི་འདྲ་ཞིག་ང་ཚོ་ལ་བྱུང་བ་དེ་ས་གནས་མི་མང་ཡོངས་ཀྱིས་དེ་གའི་སྤྲོ་སེམས་ཀྱི་སྒོ་ནས་དགའ་ཚོར་རྟེན་འབྲེལ་གྱི་ཚུལ་དུ་ཨ་ནི་ང་ཚོ་འདིར་དེ་རིང་གི་མཛད་རིམ་འདི་སྒང་ལ་ཡ་གཞས་སྣ་ཞབས་བྲོ་ཕུན་སུམ་ཚོགས་པ་ཞིག་གྲ་སྒྲིག་ཞུས་ཡོད། དེ་འདྲ་ཞིག་རེད། ད་དེ་རིང་གི་མཛད་སྒོ་མཐའ་མ་འདི་སྒང་ལ། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དབུས་པའི་སྐྱབས་གནས་ཀྱི་དགེ་ལས་རྣམ་པ་དབུ་བཞུགས་པའི་ཐོག་དེ་རིང་གི་དམིགས་བསལ་སྐུ་མགྲོན་གཙོ་བོ་སྐུ་ཚབ་དོན་གཅོད་སྐུ་ངོ་རིག་འཛིན་ཆོས་སྒྲོན་མཆོག་གཙོས་པའི་ཨ་ནི་བོད་རིགས་ཚོགས་པ་དང་ཨ་ནི་ང་ཚོ་གི་ས་གནས་ཁག་གི་ཚོགས་པ་ཁག་གི་ལས་བྱེད་སྣེ་མོ་བ་རྣམ་པ་དང་ཨ་ནི་རྒྱ་ཆེའི་མང་ཚོགས་ཡོངས་ལ་ཡང་ཕྱི་ཟླ་པེ་ཅིན་ལས་ཆོས་ཚོགས་ཀྱི་ཚབ་བྱས་ཏེ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་འཚམས་འདྲི་